ང་ཚོ་མཉམ་དུ་ལ་ཡ་ཨོཾ་ཨ་ར་པ་ཙ་ན་དྷཱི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 ་ཟེར་ནས་དབུགས་ཐེངས་གཅིག་ལ་མར་ག་ཚད་རིང་རིང་མར་དབུགས་གང་རིང་རིང་ཞིག་གི་ད་བགྲང་གིན་གདའ། དེ་སུ་ཙ་ནས་མིད་པའི་ནང་གི་དྷཱི་དེ་ནས་མར་དྷཱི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 ་ཟེར་དྷཱི་ཐིགས་པ་བརྒྱབ་པ་ནང་བཞིན་ཞིག་མར་ཁུ་ཤོར་བ་ནང་བཞིན་བྱས་ནས་མར་དྷཱི་དྷཱི་དྷཱི་མར་བྱུང་བྱས་སྙིང་གའི་དབུས་ཀྱི་ཡི་གེ་དྷཱི་འོད་འཕྲོ་བསྡད་མཁན་ཅིག་གི་མི་བརྗེད་པའི་གཟུངས། དང་ཅིག་ད་རེས་ཚར་གཅིག་སློབ་སྦྱོང་བྱས་པ་ཡིན་ན་སང་ཉིན་གནངས་ཉིན་ནས་ཁྱོན་ནས་མ་བརྗེད་པ་བཞིན་བསྡད་བསྡད་ཡག་གི་མི་བརྗེད་པའི་གཟུངས་ཟེར་དེ་རེད། དེ་སྒྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་དྷཱི་དེ་ནས་མར་ཐིགས་པ་མར་རེ་རེ་བརྒྱབ་ནས་ཨེ་ནི་སྙིང་གའི་དྷཱི་དེ་ལ་མར་ཐིམ་པའི་རྐྱེན་བྱས་ནས་སྙིང་གའི་དྷཱི་དེ་ལས་འོད་ཤུགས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 ་ཆེ་རུ་ཕྱིན། ཨེ་ནི་མི་ཤེས་པའི་མུན་པ་སྤྱི་དང་ལྷག་པར་བའི་མི་བརྗེད་པའི་གཟུངས་ཁྱད་པར་ཅན་ཐོབ་སོང་བསམ་པ་བྱས། ཨེ་ནི་གཞུག་གུ་དེ་དྷཱི་ལབ་པ་དང་དེའི་ནང་གི་དྷཱི་དེ་སྙིང་གའི་དྷཱི་ལ་མར་ཐིམ་སོང་བསམ་པ་བྱས་ཨ། ཡ་སོང་ཨ། དབུགས་ཐེངས་གཅིག་ལ་བགྲང་དགོས་རེད་ད། ད་ངས་ཁ་བཙོག་པ་རེད། ངས་རྩེད་མོ་ཟེར་བཤད་ན་ཨེ་ནི་ཏུ་རེ་མ་ཤོར་བྱས་ཨ། དེ་ཡ། ད་དྲག་གི་ད་བགྲང་ཨ། ཨོཾ་ཨ་ར་པ་ཙ་ན་དྷཱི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 ། 50ཐམ་པ་ཕྱིན་ཡོང་ཟེར་ད་100ཐམ་པ་ཕྱིན་ཡོད་རེད། ཁྱེད་རང་ཚོ་ཨ་ར་པ་ཙ་དེ་ཞོགས་ཀས་ཞོགས་ཀས་ཏོག་ཙམ་བསགས་ན་ཡག་པོ་ཡོད་རེད། ཞོགས་ཀས་གཉིད་སད་པ་དང་ཨ་ར་པ་ཙ་བསགས་ན་དེ་ཡག་པོ་ཡོད་རེད། ཨེ་ནི་གཞུག་གུ་དེ་དྷཱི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 ་ཟེར་དེ་ཏོག་ཙམ་བསགས། ང་ཆུང་ཆུང་སྒང་ད་ཆུང་ཆུང་སྒང་ནས་བྱས་ནས་ཨ་ར་པ་ཙ་བགྲང་བསྡད་ཀྱི་ཡོད་རེད། ཏན་ཏན་རིག་པ་ཡག་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག། དེ་ང་རང་ཉམས་མྱོང་ཐོག་ནས་ཕལ་ཆེར་བཤད་ཐུབ་ཀྱི་རེད།